ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་གྲུབ། སླར་ཡང་ད་རེས་ཡང་བརྙན་ཐུང་ཅིག་བཟོས་པ་ཡིན། འདིའི་བརྙན་ཐུང་འདི་ད་རེས་གཟའ་ཉི་མ་རེད། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རེས་ང་རང་ཨོཾ་མ་ཎི་པདྨེ་ཧཱུྃ་ད་རྒྱུན་ལྡན་ཨ་ནི་སོ་སོའི་གི་ཞོགས་ཀས་ཡར་ནམ་ལངས་ནས་ཅིག་ཁ་འདོན་བྱེད་ཡ་དང་ཨ་ནི་ཅིག་གི་ད་སོ་སོ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་ཞི་བའོ་གསུངས་པ་ནང་བཞིན། ཨ་ནི་སྐྱེས་པའི་ཐ་མ་ཤི་བ་ཡིན་པ་ཤི་བ་ཡིན་པ་དང་དེ་ནས་སོ་སོ་གི་ལོ་ཚད་ལ་དཔག་པའི་ད་ཤི་བའི་ཉེན་སླེབས་པ་དང་དེ་ནས་དེ་ལ་བརྟེན་ནས་ཨ་ནི་སོ་སོ་ད་སངས་རྒྱས་ཀྱི་ཆོས་ཅིག་མ་བྱས་ན་ཅི་མི་རུང་ཟེར་ནས་བསམ་བློ་དེ་འདྲ་ཅིག་འཁོར་ནས་རྒྱུན་ལྡན་རྟག་པར་ཞིག་ཁ་འདོན་གལ་ཆེ་བྱས་ཏེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ད་ད་རེས་ངེད་ཀྱི་ཅིག་གི་ཞོགས་ཀས་རྒྱུན་ལྡན་ག་རེ་བྱེད་དགོས་དེ་ག་དང་མཉམ་དུ་བྱས་ཨ་ནི་ང་རང་གི་ཅིག་གི་རྒྱུན་ལྡན་སོ་སོའི་ལས་ཀ་ག་རེ་བྱེད་དགོས་དེ་སྐོར་ལ་ཡང་ཚིག་གཅིག་གཉིས་བཤད་ན་འདི་ཏན་ཏན་མི་མང་རྩ་ལ་ཡང་ཅིག་ཐུགས་ཕན་གསོས་ན་བསམ་ནས་མ་གཏོགས་ཅིག་གི་ང་རང་གི་སོ་སོའི་བྱེད་བཞག་རྒྱུ་དེ་ནམ་ཡང་ཨ་ནི་མི་ལ་ཡང་ངོ་མེད་དང་དེ་འདྲའི་ག་སྐུ་ཅིག་མེད། ང་རང་ཚོ་ཁྱིམ་པ་མི་ནག་ཅིག་ཡིན་ཚར་དུས་ཙམ་པ་ནས་ང་ཚོ་གི་འཇིག་རྟེན་འགྲོ་སྟངས་འདི་ང་ཚོའི་མི་གིས་བསྟན་དགོས་རེད་མ་གཏོགས་ཅིག་བླ་མ་གིས་བསྟན་གྱི་མ་རེད་བ། དེ་ཡིན་ཙང་ང་ཚོའི་འཇིག་རྟེན་འགྲོ་སྟངས་འདི་ང་ཚོ་འཇིག་རྟེན་མི་ཅིག་གིས་བསྟན་དགོས་རེད་བ། དེ་ཡིན་དུས་ངས་ད་རེས་དེ་ལ་ཡང་ང་རང་གི་སོ་སོའི་གི་རྒྱུན་ལྡན་ག་རེ་བྱེད་ཀྱི་ཡོད་བ་དེ་སྐོར་ལ་ཡང་ཅིག་བཤད་ན་དེ་ནང་ལ་ཡང་དཀའ་ངལ་ག་རེ་ཡོད་བ་དང་ཨ་ནི་ཅིག་གི་སོ་སོ་གི་ག་རེ་ག་རེ་བྱེད་དགོས་ཡོད་བ་དེ་ག་ལ་ཏོག་ཙམ་ཧ་གོ་ཐུབ་ན་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་གི་འགྱུར་བ་བཏང་ནས་བསམ་བློ་དེ་འདྲ་ཞིག་འཁོར་ནས་བྱེད་ཐུབ་ན་ངས་ཡག་པོ་ཡོད་རེད་བསམ་ནས་འདིའི་རྐང་བཙུགས་ནས་བརྙན་ཐུང་དེ་འདྲ་བཟོ་གི་ཡོད་རེད་བ། དེ་འདྲ་ར་ད་ཞོགས་ཀས་ད་རེས་སྤྱིར་བཏང་ཞོགས་ཀས་གཟའ་ཉི་མ་ད་རེས་གཟའ་ཉི་མ་རེད། གུང་སེང་རེད། ཨ་ནི་ཡིན་ན་ཡང་ད་གུང་སེང་རེད་ཟེར་ནས་ཉལ་བསྡད་དེ་མ་ཡིན་པ། ཨ་ནི་སོ་སོ་གུང་སེང་ཡིན་ན་ཡང་ད་གང་ལྟར་ཅིག་གི་དུས་ཚོད་དེ་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ཞོགས་ཀས་ཡང་སྔ་ས་ཡར་ལངས། ལྷ་བླ་མ་ཡང་སྐྱབས་སུ་མཆོད་པ་དེ་ཚོ་ཕུལ། དེ་ནས་སོ་སོ་ཁ་འདོན་དགེ་སྦྱོར་དེ་བྱེད། ཕྱག་ཞུམ་པོ་ག་རེ་བྱས་ཡོད་དེ་སོ་སོ་ཡིན་གཅིག་མིན་གཅིག་བྱེད་དགོས་རེད། བྱེད་ཐུབ་པ་དེ་བྱེད་དགོས་རེད། ད་ང་རང་ཚོ་ད་ལྟ་བར་དུ་བྱེད་དགོས་བྱེད་དགོས་བསམ་ནས་ལྷག་འགྲོ་མཁན་མང་པོ་ཡོད་རེད། དེ་ཡིན་ཙང་མ་ངས་རྐང་བཙུགས་ནས་ཅིག་བྱེད་ཐུབ་ན་བསམ་ནས་ཁྱེད་རང་ཚོ་བྱེད་ན་བསམ་ནས་ངས་དཔེ་ཅིག་སྟོན་ཐུབ་ན་བསམ་དེ་འདྲས་བྱས་ནས་རྐང་བཙུགས་ནས་བརྙན་ཐུང་དེ་འདྲས་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཡང་ཁྱེད་རྣམ་པ་སེམས་པ་ལ་ནམ་ཡང་དེ་འདྲས་ད་ལས་ངན་པ་དེ་འདྲས་མ་དྲན་རོགས་བྱེད། དེ་ཚོ་ཉོན་མོངས་རེད་བ། ཁྱོད་རང་ཞེ་པོ་ཅིག་ཆོས་བྱེད་ཀྱི་ཡོད་ཙང་ངོམ་གི་འདུག་ཟེར་འདྲ་བོ་དང་ཆོས་ཅིག་ག་རེ་ཆོས་བྱེད་ན་ཁྱོད་རང་སོ་སོ་ཁུ་སིམ་སིམ་བྱེད་དགོས་རེད། མི་ལ་བཤད་དགོས་མ་རེད་ཟེར་འདྲ་བོ་འདི་འདྲའི་བཤད་མཁན་མང་པོ་ཡོད་རེད་ར། དེ་ཙམ་མ་འདི་ཚོ་ལ་དགོངས་དག་ཞུ་ཡས་ཡིན་རེད་བ། རྐང་བཙུགས་ནས་ངོམ་གི་མེད། རྐང་བཙུགས་ནས་བསྟན་གི་མེད། དེ་ཚོ་ནི་ང་རང་ཚོ་གི་གཅིག་གིས་གཅིག་ལ་ཡ་ང་ཚོ་སངས་རྒྱས་ཀྱི་ཆོས་དེ་ང་ཚོ་གཅིག་གིས་གཅིག་ལ་མིག་ལྟ་བྱེད། གཅིག་གིས་གཅིག་ལ་རྗེས་འཇུག་བྱེད་ནས་ཡོན་ཏན་ཤེས་ཀྱི་ཡོད་རེད། ཡོན་ཏན་ཐོབ་ཀྱི་ཡོད་རེད། དེ་ཡིན་ཙང་ངས་ཀྱི་ང་རང་གི་དཔག་ཚོད་དེ་གཅིག་གིས་མི་མང་ང་འདྲ་བོ་མི་ཡོན་ཏན་མེད་མཁན་ཆོས་མི་ཤེས་མཁན་འདི་ཚོ་ལ་ཏོག་ཙམ་ཕན་ཐོགས་ན་བསམ་ནས། མི་ཡོན་ཏན་ཡོད་མཁན་སུ་གཅིག་ལ་ཞུ་དགོས་པ་མེད་རེད་བ། མཁས་པ་འདི་ཚོ་ལ་སུ་གཅིག་ཚིག་གཅིག་ཞུ་དགོས་པ་མི་འདུག་རེད་བ། ཁོ་རྣམ་པ་ཚོ་ལ་ང་རང་དཔེ་ལྟ་གི་ཡོད་རེད་བ། མཁས་པ་ཡོན་ཏན་ཡོད་མཁན་ཚོ་ལ་དཔེ་ལྟ་ནས་ང་རང་གིས་ཅིག་ཉམས་ལེན་བྱས་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་བ་ཡང་ཁྱེད་རྣམ་པ་འདི་འདྲའི་མ་དྲན་རོགས་གྱིས་ཞེས་ལག་གཉིས་ཐལ་མོ་སྦྱར་ནས་དགོངས་དག་ཞུ་ཡས་ཡིན་རེད་བ། ཁྱེད་རྣམ་པ་འདི་འདྲའི་དགོངས་པ་ཚོམས་ན་རེད་བ། ད་ང་རང་གིས་སོ་སོ་རང་གིས་གཅིག་གིས་ག་ལ་དགོས་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་བྱེད་ཡ་ལ་སོ་སོ་རང་གིས་བློས་བཏང་བྱེད་དགོས། ག་ལེ་གསུང་གི་འདུག་སངས་རྒྱས་ཀྱི་ཆོས་དེ་ཚེ་འདི་བློས་བཏང་བྱེད་གསུངས་འདུག་འདི་ནང་བཞིན་སོ་སོ་གི་ཨུ་ཚུགས་ཀྱང་བརྩོན་འགྲུས་ཅན་ཅིག་དགོས་རེད་ད། དེ་ཙམ་པ་ནས་ཞོགས་ཀས་གཟའ་ཉི་མ་ཞོགས་ཀས་ཞོགས་ཉལ་ལྟར་དེའི་བསམ་བློ་དེ་སྤོངས་ནས་ཨ་ནི་ད་ད་རེས་ངས་གཞན་གཉིད་ཁུག་གི་མེད། ཡར་ལངས་ནས་ངས་གཅིག་གི་དགེ་བའི་བཤེས་གཉེན་བྱ་བ་ཞིག་སྒྲུབ་ཀྱི་ཡིན་བསམ་ནས་ཀུན་སློང་དེ་འདྲ་ཞིག་འཁྱེར་ནས་ཡར་བཞེངས་ཐུབ་ན་ཨ་ནི་སོ་སོ་སོ་ཆོས་དེ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། དུས་ང་རང་གང་ཟག་ང་རང་འདྲ་ཅིག་ཡིན་ན་བས་ང་རང་རང་འདི་རང་དཀའ་ལས་རྒྱག་གི་ཡོད་མ་གཏོགས་གཞན་ཆུ་ཚོད་5་པ་ཨ་ལམ་རྡུང་འོང་དུས་ཉོབ་གི་འདུག་ཡར་ལངས་ཡ་ར། ནས་ཉལ་ན་གཏི་མུག་ཡིན་པ་དང་། ལངས་ན་བརྩོན་འགྲུས་ཡིན་པ་གཉིས་དེའི་དབྱེ་བ་སྤེལ་བའི་ཐོག་ནས་སོ་སོ་ཨུ་ཚུགས་རྒྱག་ནས་ཡར་ཞོགས་ཀས་ཆུ་ཚོད་5་པ་ཡར་ལངས་ནས་ཁ་འདོན་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཅིག་ཁ་འདོན་དེ་བྱས་ཚར་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན། དེ་ནས་དེ་ཚོ་ཚང་མ་ཅིག་རེད་འོང་དུས་སེམས་ལ་སྐྱིད་ཞེན་ལོག་ག་འདུག་རེད་བ། དང་པོ་ཁོ་རང་སངས་རྒྱས་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞོགས་ཀས་ཕྱག་མཆོད་པ་མཆོད་པ་ཕུལ་ཚར་བ་དང་ནི་གསུང་ཆོས་དེ་བཏང་གི་ཡོད་རེད་བ། གསུང་ཆོས་དེ་གསུང་ཐོས་འོང་དུས་སེམས་སྐྱིད་པོ་དང་ནི་ཁ་འདོན་བྱེད་དུས་བྲོ་བ་འདུག་བ། ཁ་འདོན་འདི་ཚོ་བྱེད། ཕྱག་འདི་ཚོ་འཚལ་ཚུལ་ན་སྐྱིད་པོ་འདུག་སོ་སོའི་སེམས་པ་ལ་གཟུགས་པོ་འདི་ཚོ་ཀ་བ་སྐེ་བ་དང་ན་གི་འདུག་གཟུགས་པོ་སྟོད་ན་གི་འདུག་མགོ་ན་གི་འདུག་ལག་པ་ན་གི་འདུག་རེད་བ། དྲང་པོ་བཤད་ན་དངོས་གནས་ལ་ན་གི་འདུག་རེད་བ། ནི་ཡར་ལངས་བྱས་ལམ་སང་ཕྱག་འཚལ་གི་མེད། ཡར་ལངས་བྱས་ལམ་སང་ཏོག་ཙམ་གཟུགས་པོ་པུ་ར་མནར་ནས་ཕར་རྩ་འདི་ཚོ་ཕར་མནར་ཕར་འཁྲུག་བྱེད་རེད་བ། དེ་དཔེ་ཕན་སོང་། ང་ཁ་སང་ཉི་མ་ཡིན་ན་ཕྱག་ཤར་རྒྱག་འཚལ་གི་ཡོད་དུས་དུས་གཟུགས་པོ་དེ་ཕྱག་དཀྱིལ་དུ་བ་ན་འོང་འདུག་དཀའ་ལས་ཁག་འགྲོ་འདུག་ལམ་སང་། དེ་ནི་གཟུགས་པོ་དེ་ཅིག་ཕྱག་ཆ་ཚང་བ་ཞག་པོ་འགྲོ་ཐུབ་ལ་མ་ཐུབ་ལ་བྱེད་ཀྱི་འདུག་ར། ད་ཨུ་ཚུགས་རྒྱག་ནས་འཚལ་དགོས་རོགས་ང་། དེ་ཙམ་པ་ནས་ད་ད་རེས་ངས་ད་དེང་སང་ཁ་སང་ང་ཉི་མ་ཟླ་བ་གཅིག་འགྲོ་ཡོད་ན་མེད་ན་གང་ཞིག་ད་ཧབ་ཏ་ཁ་ཤས་འགྲོ་ཡོད་ཀྱི་རེད་ར། དེ་གཅིག་གང་ཞིག་ང་རང་ལ་ཡང་གཅིག་འདི་གཟུགས་པོ་གི་རྩ་འཐེན་ཅིག་ང་རང་ད་ག་སེ་འདྲེ་ར་ཞོགས་ཀས་ཡར་ལངས་དུས་ གཟུགས་པོ་ཨེག་སར་སའིཛ་ཏོག་ཙམ་བྱེད་རེད་བ། དེ་རྗེས་ལ་ཕྱག་འཚལ་ར། ཕྱག་དཔེ་གཙང་མ་ཡག་པོ་རེད། དེ་ནི་གཟུགས་པོ་ན་གི་མི་འདུག་ཕྱག་པུ་ར་འགྲོ་གི་འདུག་རེད་བ། དེ་ཡིན་དུས་དེ་དཔེ་ཕན་གྱི་འདུག་དེ་ཡང་ཁྱེད་རྣམ་པ་ཧ་གོ་ཡོད་དོན་དག་ཞུ་གི་ཡོད་ར། འོ་ད་དེ་གཅིག་རེད་ར། ཨ་ནི་གཅིག་གི་ད་གཅིག་གི་ད་ཁ་འདོན་དགེ་སྦྱོར་རོ་དེ་འདྲའི་འདྲ་བོ་ཅིག་ཡིན། ད་ཡང་མང་པོ་བཤད་ཀྱི་མེད་ར། མང་པོ་ང་རང་ཤེས་ཀྱི་མེད་ར། ཨ་ནི་དེ་འདྲའི་འདྲ་ཅིག་ད་སོ་སོའི་གི་རྒྱུན་ལྡན་གྱི་སོ་སོ་དེ་འདྲའི་བྱས་ན་ཡག་པོ་འདུག་ཞུ་ཡས་ཡིན་ར། སོ་སོ་ལོ་སླེབས་ཚར་ར། ལོ་སླེབས་ཚར་དུས་ཙམ་པ་ནས་གཟབ་གཟབ་བྱས། ད་དུས་ཚོད་དེ་གང་མང་མང་ཅིག་ཅིག་གི་ཆོས་དང་དགེ་བའི་བཤེས་གཉེན་ལ་བཏང་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་ར། ང་རང་བསམ་ཚུལ་རང་ཡིན་ར། བྱེད་དང་མ་བྱེད་སོ་སོ་འདོད་མེད་ར། ཡ་སུ་གཅིག་ལ་བཙན་དབང་ཡོད་མ་རེད་ར། དེ་ཙམ་པ་ནས་ཨ་ནི་ཅིག་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ད་ངས་ད་རེས་གཙོ་བོ་ཞུ་ཡས་དེ་སྤྱིར་བཏང་ང་རང་གི་ད་སོ་སོ་རྒྱུན་ལྡན་ཞོགས་ཀས་ཡ་ཁ་འདོན་དེ་ཚོ་ཚར། ཨ་ནི་ང་རང་ཞོགས་ཇ་དེ་ཚོ་བཟོས། ཞོགས་ཇ་དེ་ཚོ་ཟས། གཟའ་སྤེན་པ་ཉི་མར་ངས་ཞོགས་ཇ་དེ་ཚོ་དེ་ཟ། ཨ་ནི་ལས་ཀ་འགྲོ་གི་ཡོད་པ། གཟའ་ཟླ་བ་དེ་ཚོ་ཡིན་ན་ཞོགས་ཇ་དེ་ཚོ་བཟོས། ཨ་ནི་ཁྱེར་འགྲོ་གི་ཡོད། ཆུ་ཚོད་6་དང་ཕྱེད་ཀ་ཐོན་འགྲོ་གི་རེད་བ། མོ་ཊ་བཏང་འགྲོ་དུས་ཆུ་ཚོད་8་དང་ཕྱེད་ཀ་9་པ་དེ་བ་ཅིག་ལ་ཨ་ནི་གཞི་ནས་ཞོགས་ཇ་ཟ་གི་ཡོད་མོ་ཊ་ནང་རེད་བ། དེ་ཙམ་པ་ནས་ཨ་ནི་ཅིག་གི་ད་ང་ཚོ་གི་ལས་ཀ་དེ་ད་ཨུ་བར་ཡིན་དུས་ཙམ་པ་ནས་ཨ་ནི་མང་ཆེ་མོ་ཊ་ནང་བསྡད་ནས་ལས་ཀ་བྱེད་ཡ་རེད་བ། ད་ལས་ཀ་བྱས་ཏེ་མར་བསྡད་ནས་ད་ལས་ཀ་བྱེད་དུས་གཟུགས་པོ་ལ་དཔེ་མི་སྲིད་པའི་གནོད་ཆེན་པོ་སྐྱེལ་གྱི་འདུག་དེ་ངས་ད་ང་རང་ཚོ་གི་ལས་ཀ་བྱེད་མཁན་ངའི་གཅིག་པ་ལས་ཀ་བྱེད་མཁན་གཅིག་པ་ཚོ་ལ་ཡ་དེ་གཅིག་ཡང་ཁྱེད་རང་ཚོ་ལ་ཕན་ན་བསམ་ནས་ཞུ་གི་ཡོད་རེད་བ། ཁོ་ཁྱེད་ཚོ་ཚང་མ་ལ་ཉམས་མྱོང་དེ་ཡོད་རེད། ཏན་ཏན་ཡོད་རེད་བ། ད་གཟུགས་པོ་སྟོབས་ཆེ་ཆུང་དང་གཟུགས་པོ་ཡག་ལོས་དང་གཅིག་གི་ད་དེ་ཚོ་གི་ཐོག་ནས་ཁྱད་པར་དེ་འགྲོ་མདོག་ཁ་པོ་རེད་བ། ང་རང་གཟུགས་པོ་དེ་ད་ལོ་དང་བྱེད་དུས་ཙམ་པ་ནས་གཟུགས་པོ་དེ་དེ་སྐྱོ་བོ་ཡོད་རེད་བ། ཨ་ནི་ལོ་ཡིན་ནའི་ལོ་ཨོ་ད་ཆེན་པོ་རེད་བ། ལོ་ཆེན་པོ་རེད་ད། ད་ལོ་ཆུང་ཆུང་མ་རེད་ད། ལོ་58་སླེབས་ཚར་དང་ལོ་ཆེན་པོ་རེད་བ། དེ་ཙམ་པ་ནས་ཨ་ནི་གཟུགས་པོ་དེ་སྐྱོ་བོ་ར་ཞིག་བྱས། ཨ་ནི་ཅིག་གི་གཟུགས་པོ་དེ་ཉི་མ་གང་ཟག་ཅིག་ཨ་ནི་ཨེག་སར་སའིཛ་བྱས་མེད་དུས་ཙམ་པ་ནས་ཨ་ནི་ཅིག་གི་ག་རེ་ཁྲག་གཅིན་སྙི་གི་ན་ཚ་དེ་སླེབས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་འདུག་ད་ད་ལྟ་ང་ལ་ན་ཚ་ད་ད་ལྟ་སླེབས་མི་འདུག་དེ་ལས་ཡིན་ནའི་སླེབས་ཀྱི་ཉེན་ཁ་དེ་རྟགས་མཚན་ག་རེ་ལེན་གྱི་འདུག་ལབ་ན། ང་གཟུགས་པོ་བཏང་ནས་མོ་ཊ་བཏང་བྱས་བསྡད་དེ་ར་གཟུགས་པོ་པུ་ར་ཉོབ་ཏོ་ར་བ། ཨ་ནི་ག་ལེ་ག་ལེ་ནང་སླེབས་དུས་ཅིག་མགོ་ཡུ་འཁོར་འགྲོ་འཁོར་འགྲོ་བྱེད་མཁན་འདྲ་བོ་དང་གཉིད་ཁུག་བསྡད་མཁན་འདྲ་བོ་དང་ཉོབ་ཏོ་དེ་ཤུགས་ཆེ་ནུས་པ་ཡག་མང་ང་ཐོན་གྱི་འདུག་འདི་ལ་དུས་ངས་འདི་རྟགས་མཚན་དེ་ཚོ་གཅིན་སྙི་ན་ཚ་རྒྱུ་མེད་ན་བསམ་གྱི་འདུག་ང་རང་གཞན་ང་ནམ་རྒྱུན་དེ་འདྲ་ཅིག་མེད། གཟུགས་པོ་ལ་ངོ་ཅིག་ག་རེ་ག་རེ་ཅིག་མགོ་ཡུ་འཁོར་ཡ་ལ་དེ་འདྲ་མེད། ད་དེ་ག་ལེ་ག་ལེ་སླེབས་ཀྱི་འདུག་བ། སོ་སོ་ཨེག་སར་སའིཛ་བྱས་མེད་ཙང་། དེ་ཙམ་པ་ནས་འདི་ཚོ་རིགས་དེ་གཟབ་གཟབ་མ་བྱས་ན་ཨ་ནི་གཅིན་སྙི་གི་ན་ཚ་འདི་ད་གཟུགས་པོའི་ནང་ན་ཚ་སྡུག་ཤོས་གཅིག་རེད་འདུག་བ། ཁོ་ལྟ་ན་ཁོ་གལ་མེད་དེ་ངན་འདྲ་བོ་ཅིག་ཡིན་ནའི་ཁོའི་གི་ན་ཚ་འདི་གི་ཨ་ནི་རོགས་པ་སྡུག་ག་པུ་ར་ཁྲིད་དགོས་འདུག་མཉམ་དུ་ལ། དེ་ནི་ཁོ་གཅིག་སླེབས་ཚར་དུས་ཁ་ལག་འདྲ་མི་འདྲ་ཟ་ཆོག་ཡ་མེད་པ། ད་ཁྲིམས་ད་དེ་ནི་ཁྱོད་རང་ལ་ད་ཅིག་གི་ཁ་ར་ཁོ་ར་ད་ཅིག་འོ་ད་སྒྲིག་གཞི་འདྲ་མི་འདྲ་དེ་འདྲ་འགོ་བཙུགས་དགོས་རེད། དེ་ནི་འོ་ད་ཁྱོད་གཅིག་གཅིག་གཅིག་ཟ་ཆོག་མ། གཉིས་གཉིས་གཉིས་ཟ་ཆོག་མ། གཅིག་གཅིག་གཅིག་འཐུང་ཆོག་མ། གཉིས་གཉིས་འཐུང་ཆོག་མ། དེ་ནི་འདི་འགོ་བཙུགས་འགྲོ་འདུག་བ། འདི་འགོ་ཅིག་བཙུགས་ཚར་དུས་ད་དེ་ནི་འདི་འགོ་བཙུགས་ད་འདོད་བཏུང་ག་བྱེད་ག་བྱེད་ན་དེ་ནི་དེ་ལ་སྡུག་སྡུག་དེ་ནི་དེ་སྨན་ཟ་ཁབ་བརྒྱབ། དེ་ནི་དེ་རྗེས་ལ་ན་ཚ་གཞན་དག་དེ་འདྲ་སླེབས་སོང་ན་ན་ཚ་གཞན་དག་གིས་བྲོས་འགྲོ་བྱེད་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་ཙང་མ་ནས་ཨ་ནི་འདི་སོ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 ་གཟུགས་པོ་དེ་བདག་པོ་ཡག་པོ་རྒྱག་ན་ཡག་པོ་རེད་བསམ་གྱི་འདུག་སྤྱིར་བཏང་གི་ཨུ་བར་བཏང་མཁན་ཡིན་ན་བས་ད་མོ་ཊ་བཏང་མཁན་དེ་ཚོ་མང་ཆེ་ལོ་40་ནས་60་བར་བར་དུ་ཡོད་ས་རེད། མང་ཆེ་འགྲོ་དེ་ད་རེད་བ། དེ་གང་ཟེར་ན་འདི་ག་གཅིག་བྱས་བོད་པ་མི་དེ་ཡང་ལོ་ཆུང་ཆུང་དེ་འདྲ་ཡང་བཏང་གི་ཡོད་ན་ཁོང་ཚོ་ཡང་གཅིག་གི་འདི་རེད། ད་གཅིག་གི་གཞན་དག་མཉམ་དུ་ལས་ཀ་བྱེད་མཁན་མ་འཕྲོ་བ་དང་བྱེད་ཉོ་བ་དང་གཅིག་བྱེད་དུས་རྩེད་ཤོར་དེ་ངས་ད་དེ་འདྲ་ཡིན་དུས་ནི་འགྲོ་མཁན་མ་རེད། སོ་སོ་སོ་མོ་ཊ་བཏང་ནས་དེ་འདྲའི་ལས་ཀ་བྱེད་དེ་ཡོད་དེ་འདྲ་འགོ་ཚུགས་དགོས་རེད་བ། ད་དེ་ཚོ་རིགས་དེ་ཚོ་དངོས་གནས་བྱས་ན་ལོ་ཆུང་བ་དེ་ཚོ་དེ་འདྲའི་ལས་ཀ་འདི་རིགས་དེ་ཏོག་ཙམ་མ་བྱས་ན་ཡག་པོ་རེད། གཟུགས་པོ་འཕྲོད་བསྟེན་ལ་དཔེ་གནོད་ཀྱི་འདུག་རེད་བ། ལོ་ཆུང་ཆུང་ནས་གཅིན་སྙི་ན་ཚ་དང་འདྲ་མི་འདྲ་ན་སོང་ན་ཕངས་པོ་རེད་བ། དེ་ཙམ་མ་ནས་ཨ་རི་ལོ་40་དང་60་བར་ལ་ལས་ཀ་བྱེད་མཁན་མང་ཆེ་ཧ་ལམ་ད་དེ་འདྲའི་རང་ཡིན་ས་རེད། ལས་ཀ་བྱེད་མཁན་གཞན་དག་ལ་འགྲོ་ཡ་ཉོ་བ་དང་སོགས་དེ་འདྲ་བྱས་ན་ནི་མོ་ཊ་དེ་བཏང་ན་སོ་སོ་ག་དུས་བཏང་སྟངས་དང་ག་རེ་བྱེད་བྱེད་རེ་ཡོད་དེ་དུས་ཙམ་མ་ནས་དེ་ཡིན་ཙམ་མ་ནས་ཨ་ནི་ང་རང་ཚོ་བོད་པ་མི་ད་མང་པོ་ཡོད་ས་རེད། ཨུ་བར་བཏང་མཁན་དེ་ཡིན་ཙམ་མ་ནས། ཨུ་བར་བཏང་མཁན་ཚང་མ་ལོག་གི་ཨ་ནི་ག་ལ་གོ་རེད། ད་གཟུགས་པོ་འཕྲོད་བསྟེན་དེ་ངེས་པར་དུ་གལ་ཆེན་པོ་བརྩི་རོགས་གནང་ཞུ་ཡ་ཡིན་རེད་བ། གཟུགས་པོ་འཕྲོད་བསྟེན་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་ཨེག་སར་སའིཛ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་དེ་འདྲའི་མ་བརྩིས་ན་གཟུགས་པོ་ལ་དངོས་གནས་གཅིན་སྙི་གི་གནོད་ཧ་ལས་ཆེན་པོ་སྐྱེལ་འགོ་ཚུགས་ས་རེད། དེ་འགོ་ཅིག་ཚུགས་ས་སོང་ན་ཁྱོད་ལས་ཀ་མོ་ལས་ཀ་ཨ་ཕ་བྱེད་སོང་ན་ཆུ་ཚོད་12་མ་15་བཏང་སོང་ན་དེ་ནས་ན་ཚ་ཅིག་སླེབས་ཚར་སོང་ན་དེ་ཚར་དང་ཡོད་བ། ལས་ཀ་ཡོད་རྒྱུ་པེ་ཤ་པུ་ར་དེ་ནས་སྨན་ཁང་ནང་སྐྱེལ་གི་རེད། སྨན་ནང་སྐྱེལ་གི་རེད་རེད་བ། གཟུགས་པོ་འཕྲོད་བསྟེན་ཁ་ལག་འདྲ་མི་འདྲ་ཟ་བཅུག་གི་མ་རེད། གཟུགས་པོ་ནང་ལ་ཨ་ནི་བསྡད་བཅུག་གི་མ་རེད། ཨ་ནི་ཨ་སོ་སོ་གཟུགས་པོ་སྐྱིད་པོ་ཡོད་མ་རེད། དེ་ནང་ལ་ག་དུས་ནས་སྐྱིད་པོ་མེད་ཆགས་དེ་སོ་སོ་མོ་གཞན་ལ་དཀའ་ངལ་འཕྲད་ཡ་དང་འདྲ་མི་འདྲ་ད་དེ་ནས་འགོ་བཙུགས་གི་འདུག་བ། སོ་སོ་ན་ན་དེ་སོ་སོ་ག་དུས་ནས་ན་མ་ན་ཡ་ཐབས་ཤེས་ཤིག་འབད་རྩོལ་བྱེད་དགོས་རེད། དེ་བྱས་ནས་ཨ་ནི་གཟུགས་པོ་འཕྲོད་བསྟེན་དེ་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཅིག་གིས་ད་ན་ཚ་ན་ལས་ཀ་ཡིན་ནའི་ག་རེ་ཡིན་ནའི་ཚང་མ་འགག་འགྲོ་གི་རེད་ད། དེ་བྱས་ནས་ཨ་ནི་སོ་སོ་བསམ་བློ་བཏང་ཡ་རེད་བ། དེ་བྱས་ནས་ཨ་ནི་གཟུགས་པོ་བདག་པོ་ཡག་པོ་རྒྱག་ཡ་རེད་ཤག་ཨ་ནི་ཨུ་བར་ཚོ་ལ་ངས་འབོད་སྐུལ་གང་ཚོ་དེ་རང་ཞུ་གི་ཡོད། ལོ་ཡར་སླེབས་མཁན་ཚོ་ལ་གཟབ་གཟབ་གནང་རོགས་གནང་། འཕྲོད་བསྟེན་དེ་ཚོ་གལ་ཆེན་པོ་བརྩི་རོགས་གནང་། ཨ་ནི་ཁ་ལག་ཟ་ཡ་རིགས་དེ་ཨ་ནི་ཤ་དམར་པོ་དེ་གང་ཉུང་ཉུང་ཅིག་ཟ་ཐུབ་པའི་འབད་བརྩོན་བྱེད་དགོས་འདུག་ད་དེ་ ཤ་དམར་པོ་དེ་དངོས་གནས་གཟུགས་པོ་ལ་ལྗིད་ཁོག་ཆེན་པོ་ཞེ་པོ་བཟོ་གི་འདུག་གཟུགས་པོ་ལྗིད་ཁོག་ཆེན་པོ་བཟོ་གི་འདུག་དེ་འདི་གི་ཁྲག་ཤུགས་སྐྱེ་གི་ཡོད་ས་རེད། ད་འདི་གི་ན་ཚ་ཤུགས་ཆེན་པོ་ཅིག་ཁྲིད་ཡོང་གི་ཡོད་ས་རེད་ཅེས་ཤ་དམར་པོ་ཟ་ཡ་རིགས་དེ། དེ་ཡིན་ན་ཤ་དམར་པོ་དེ་གང་ཉུང་ཉུང་ད་འདི་ཡོང་གི་ཨུ་བར་བཏང་མཁན་ཚོ་ཡང་ད་ཤ་དམར་པོ་ཁྱོན་ནས་ཟ་ཡ་མེད་པ་ཐབས་ཤེས་བྱེད་དགོས་འདུག་ར། ཟ་ན་ཤ་དམར་པོ་ཤ་དཀར་པོ་ར་ལབ་ཀྱི་འདུག་བྱ་ཤ་འདྲ་བོ་དང་དེ་ཚོ་ཟ་དགོས་ས་རེད། བྱ་ཤ་ཉ་ཤ་དེ་ང་ཚོ་ད་ཉ་ཤ་ཟ་གི་མེད་ར། བྱ་ཤ་དང་ཉ་ཤ་འདི་འདྲ་ཟ་དགོས་ས་རེད། ད་ཨོཾ་མ་ཎི་པདྨེ་བྱུང་ན་མ་ཟ་ན་ཡག་པོ་རེད་དེ། ད་སོ་སོ་ལས་ངན་པ་གི་དབང་གིས་དེ་ནི་ཤ་ཟ་ཤོག་གི་འདུག་འདི་ཡིན་དུས་ཙམ་པ་ནས་འདི་གི་གནོད་ཆེན་པོ་སྐྱེལ་གི་ཡོད་ས་རེད། དེ་ནས་གཅིག་གི་ས་ལད་རིགས་དེ་དཔེ་མི་སྲིད་ཡག་པོ་ཡོད་ས་རེད། ད་ས་ལད་རིགས་དེ་ཟ་དགོས་ས་རེད། ས་ལད་རིགས་དེ་ཟ་དུས་དངོས་གནས་གཟུགས་པོ་བདེ་ཞིང་ལོགས་ཀ་འདུག་ང་ག་ཚོད་ཉི་མ་གཉིས་གསུམ་ཅིག་བརྟག་དཔྱད་ཞིག་ཟས་ཡིན་རེད་བ། ཁ་ལག་ཤ་རིགས་དེ་མ་ཟ། འབྲས་དེ་ཚོ་མ་ཟ་བ་བྱས་ས་ལད་གཅིག་པུ་བྱས། ད་ཀ་ཀི་རི་དང་ས་ལད་དང་དེ་ནས་ག་ཇར་དང་དེ་འདྲས་ཟ་ཡིན་པ། དེ་ཚོ་དངོས་གནས་གཟུགས་པོ་ལ་ཧ་ལས་པའི་ཕན་ཐོགས་པོ་འདུག་ད་གཟུགས་པོ་དངོས་གནས་ཡང་ཐིང་ཐིང་བྱས། ཨ་ནི་གཟུགས་པོ་ནང་ལ་ལྗིད་ཁོག་མེད་པ་བྱས། ཆབ་གསང་དེ་ཚོ་དཔེ་ཡག་པོ་ཐོན་ཡ་ད། ཧ་མེད་དཔེ་མི་སྲིད་ཧ་ལས་པའི་ལྟ་སྲོལ་འདུག་ད་དེ་དངོས་གནས་སྡུག་བསྔལ་བསམ་ཟེར་བ་བཟང་པོ་ཞིག་དེ་ཚོ་རིགས་དེ་ཟ་དགོས་འདུག་ད་ང་ཚོ་ཨུ་བར་བཏང་མཁན་དེ་ཚོ་ས་ལད་རིགས་དེ་མང་སེ་ཟ་དགོས་འདུག་ཨ་ནི་ཤ་དམར་པོ་རིགས་ཟ་རྒྱུ་མི་འདུག་རེད་བ། དེ་ནས་ཅིག་གི་ག་ལ་འོ་རེད། ད་ཅིག་གི་ཨ་ནི་གཟུགས་པོ་ཨེག་སར་སའིཛ་དེ་དཔེ་གལ་ཆེན་པོ་རེད་ཤག་ཨེག་སར་སའིཛ། ང་ནང་ལ་དེ་འདྲ་བྱེད་དུས་ཙམ་པ་ནས་མགོ་ཡུ་འཁོར་བ་འདྲ་བྱེད་རེད་བ། ཝོག་འགྲོ་གི་ཡོད། ཝོག་ཚོད་ཚོད་ཕྱེད་ཀ་ལྷག་ཙམ་ཝོག་འགྲོ་ར། དེ་གི་པུ་ར་བརླག་འགྲོ་འདུག་མགོ་ཡུ་འཁོར་ཡས་དེ་ཚོ་པུ་ར་བརླག་འགྲོ་འདུག་མི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་འབྲེལ་བ་དཔེ་ཆེན་པོ་རེད་ཤག་ཨེག་སར་སའིཛ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་དགོང་དག་རྟག་པར་ཨེག་སར་སའིཛ་འགྲོ་ཡས་དེ་གལ་ཆེན་པོ་རེད་འདུག་ཨུ་བར་བཏང་མཁན་ཚོ་ལ་ཞུ་འདོད་བྱུང་སོང་། འོ་འདི་གཅིག་བྱས། ང་ཞོགས་ཀས་ཕྱག་དེ་འཚལ་གྱི་ཡོད་རེད། དེ་ནས་འདི་གིས་ད་དུང་ཞེ་དྲག་དེ་གཟུགས་པོ་ལ་ཞེ་དྲག་ནུས་པ་ཡོད་ས་མ་རེད། ཨེག་སར་སའིཛ་གི་ནུས་ཞེ་དྲག་ཐོན་གྱི་ཡོད་ས་མ་རེད། གང་ཡིན་ཟེར་ན་སོ་སོ་གཅིག་ཕྱོགས་གཅིག་ལ་ཡར་ལངས་ནས་མར་ཡར་ལངས་མར་ལངས་བྱས་དེ་གཅིག་པུ་བྱེད་དགོས་རེད་བ། དེ་ཡིན་ཙང་མ་རེད། གཟུགས་པོ་ཝོག་བྱས་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེ་ཡང་མཉམ་དུ་དགོས་ཡ་གལ་ཆེན་པོ་རེད་འདུག་ད་གང་ལྟར་ངས་འདི་ཚོ་པུ་ར་བྱེད་ཀྱི་ཡོད་ན་རུང་གང་ལྟར་ད་དུང་གཟུགས་པོ་ལ་ཡ་གཅིག་གི་དཀའ་ངལ་དེ་འདྲ་སླེབས་རོ་སླེབས་རོ་བྱེད་ཀྱི་འདུག་དེ་ཡིན་ཙང་མ་ནས་གཞན་དག་དང་དེ་འདྲ་མ་བྱེད་མཁན་དེ་ནས་ད་དཀའ་ངལ་སླེབས་དང་སླེབས་ཀྱི་རེད་བ། བཤད་མི་དགོས་པ་རེད་བ། དེ་ཡིན་ཙང་མ་ད་དུང་དེ་ཚོ་ཁྲོད་དུ་སོ་སོ་གཟབ་གཟབ་བྱེད་དགོས། ང་ཚོ་ཤ་ཡིན་ན་ང་དཔེ་ཤ་ཉུང་ཉུང་བཏང་ཡིན། ཤ་དཔེ་ཉུང་ཉུང་བཏང་ཡིན་རེད་བ། ཤ་སྔོན་མ་མང་པོ་ཤོར་ས་ད་ཉུང་ཉུང་དཔེ་བཏང་ཉུང་རུ་དཔེ་འགྲོ་ཟེར་བ། གླང་ཤ་རིགས་དེ་དཔེ་ཉུང་རུ་བཏང་ཡིན་རེད་བ། ནང་ལ་ཞེ་དྲག་ཉོ་ཡས་ཀྱི་ཉུང་རུ་བཏང་ཡིན། ཨ་ནི་གཅིག་གི་ད་བྱ་ཤ་རིགས་དེ་ཏོག་ཙམ་ཟ་གི་ཡོད་མ་རེད། དཔེ་མོ་ད་སྡིག་པ་ད་རེད། དེ་ལས་ཡིན་ནས་ད་དེ་འདྲ་ར་ཆགས་ཀྱི་འདུག་འོ་འདི་འདྲ་ར་བ་ཅིག་ད་རེས་ཅིག་ངས་དེ་ཅིག་བཤད་ངེས་འགྲོ་ཟེར་བ། ཨ་ནི་གཅིག་གི་གང་འདོད་གང་ལྟར་གཅིག་གི་ད་སོ་སོ་གི་མི་ཚེ་དེ་ཐུང་ཐུང་ཡིན་དུས་ཙམ་པ་ནས་ཨ་ནི་སོ་སོ་གི་གང་ཐུབ་ཐུབ་ཅིག་ད་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་ར་བ། ང་རང་འདྲ་བྱས་ན་ད་ལོ་འདི་ག་སླེབས་ཚར་དུས་ཙམ་པ་ཞེ་པོ་སླེབས་ཚར་རེད་བ། ང་རང་ད་ལྟ་བར་དུ་ལོ་འདི་ག་སླེབས་པ་དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གི་ཡོད། ང་དཀོན་མཆོག་ཐུགས་རྗེ་ཡིན་རེད་བ། དཀོན་མཆོག་བཀའ་དྲིན་གྱི་བསོད་ནམས་ཆེན་པོ་ཡིན། ད་ལྟ་བར་དུ་ཅིག་གི་ནད་མེད་ཚེ་རིང་ཐོག་ནས་ཧྲ་ཏག་ཏག་དང་ཡག་ཐག་ཆོད། ཕོ་ལོ་58བར་དུ་དཀོན་མཆོག་གསུམ་སྐྱིད་ཐག་ཆོད་ཅིག་འདི་འདྲ་ཅིག་སླེབས་སོང་། དེ་ཡང་ནི་དཀོན་མཆོག་ལ་བཀའ་དྲིན་ཆེ། ང་རང་ཚེ་སྔོན་མའི་བསོད་ནམས་བག་ཆགས་ཀྱི་བྱིན་རླབས་འདི་གི་ནུས་པ་འདི་གི་ད་ལྟ་ཡག་ཐག་ཆོད་རེད་སོང་། ད་ག་དུས་ཤི་ན་འགྱོད་པ་མེད། དྲང་པོ་བཤད་ཡ་རེད་བ། སྔ་ཕྱི་ཕྱི་མ་དུ་ཤི་ནས་ཤི་ཡ་ཡིན་པ་སོ་སོ་ངོས་ལེན་བྱེད་ཡ་རེད། ཐག་ཆོད་ཡ་རེད་རེད་བ། དེ་ཙམ་པ་ནས་ད་ལྟ་བར་དུ་ཅིག་གི་སོ་སོ་ཅིག་གི་ད་ལྟ་བར་དུ་ཚེ་བརྟན་པ་དེ་ང་བཀའ་དྲིན་ཆེ། བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། སོ་སོ་ལྷ་བླ་མ་དཀོན་མཆོག་ལ་རེད་བ། སོ་སོ་ཚེ་སྔོན་མའི་ལས་བསོད་ནམས་ལ་རེད་བ། ད་ད་ལྟ་མུ་མཐུད་ནས་ཨ་ནི་ང་རང་ཚེ་འདས་པ་དེ་ངས་དགེ་བའི་བཤེས་གཉེན་སྒྲུབ་ཐུབ་པ་ཤོག་སྨོན་ལམ་དེ་རང་རྒྱག་ཡ་ཡིན། ཨ་ནི་ང་རང་ཚེ་ཅིག་གི་སྨོན་ལམ་གཙོ་བོ་ད་ང་རང་སྨོན་ལམ་དེ་ག་ཡིན་ཟེར་ན། ང་རང་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་བརྟན་བར་དུ་ང་ཚེ་བརྟན་པ་ཤོག་སྨོན་ལམ་འདི་རྒྱག་གི་ཡོད་རེད་བ། དྲང་པོ་བཤད་རྒྱལ་བ་རིན་པོ་ཆེ་ཞིང་ལ་འཕགས་པ་སྤྱན་རས་གཟིགས་སངས་རྒྱས་ཐར་པ་ཐོབ་ཏུ་ཕེབས་ཚར་དུས་དེ་ང་འགྱོད་པ་མེད། ག་དུས་ཤི་ན་ཤི་གི་འདི་གལ་དགོས་ཤིག་མེད། འདི་ཅིག་ང་རང་གི་ག་དུས་ཡིན་ནའི་སྨོན་ལམ་རྒྱག་གི་ཡོད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་དེ་ཚོ་རིགས་དེ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་བཞུགས་བར་དུ་ང་རང་ཅིག་བསོད་ནམས་བསགས་ཤོག་ཟེར་དེ་སྨོན་ལམ་རྒྱག་གི་ཡོད། དེ་འདྲ་ཞིག་བསྡད་ཐུབ་ན་སོ་སོ་བསོད་ནམས་ཆེན་པོ་རེད། དེ་མ་བསྡད་ན་སོ་སོ་ལས་རེད། གལ་ཆེ་ཡ་ཡོད་མ་རེད། དེ་འདྲའི་རོགས་བྱེད་ད་ད་རེས་གཟའ་ཉི་མ་རེད། ཨ་ནི་གཅིག་གི་ག་དུས་ཡིན་ནའི་གཅིག་གི་སེམས་པ་ལ་ཡ་ག་དུས་ཡིན་ནའི་གཅིག་གི་ཡག་པོ་ཅིག་བྱེད་ཐུབ་པ་ཤོག་བྱ་བ་བཟང་པོ་ཅིག་བྱེད་ཐུབ་པ་ཤོག་འོ་སེམས་ཅན་ལ་ཕན་ཐོགས་པ་ཤོག་ག་དུས་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་དེ་འདྲ་འདྲ་ཞིག་ང་ལ་རྒྱག་ཐུབ་པ་སྨོན་ལམ་འབད་རྩོལ་ཞུ་གི་ཡོད་རེད་བ། ད་རེས་བརྙན་ཐུང་དེ་ཡིན་ན་ཡང་ངས་ཁྱེད་རྣམ་པ་སུ་གཅིག་ལ་ཡང་ངོམ་པ་མེད། ཨ་ནི་སུ་གཅིག་ལ་ངོམ་དགོས་རྒྱུ་མཚན་གལ་ཆགས་ཀྱི་མི་འདུག་རེད་བ། ང་རང་ཚོ་ཚང་མ་ལོ་ཏེས་ཏེས་སོ་སོ་རང་གི་ཨ་ནི་གཅིག་གི་བསམ་བློ་འཁོར་བའི་ཐོག་ནས་རེད་བ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དགུང་ལོ་90ད་ཕེབས་ནས་ད་ལྟ་ཡིན་ནའི་འཇིག་རྟེན་གྱི་འདི་ནང་ལ་ཡང་སངས་རྒྱས་ཀྱི་བསྟན་པ་གསུང་གི་ཡོད་རེད་རེད་བ། བྱམས་སྙིང་རྗེ་གི་བྱང་ཆུབ་སེམས་དཔའ་དང་ཨ་ནི་སྟོང་ཉིད་བསྟན་པ་ཤེས་རབ་ཀྱི་བྱིན་རླབས་དེ་ཚོ་གསུངས་བསྡད་ཡོད་རེད། དེ་ང་ཚོ་སེམས་པ་དེ་བཅངས་ཐུབ་ན་དེའི་ཐོག་ནས་སོ་སོ་གི་ལྟོས་བྱས་དཀའ་ལས་རྒྱབ་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་རེད་བ། ཨ་ནི་གཅིག་གི་ཡང་གཅིག་ཁྱེད་རྣམ་པ་ལ་ཡང་དེ་འདྲའི་གཏུག་པ་དེ་འདྲ་གས་ཞུ་དགོས་ཡ་མེད་རེད་བ། ཨ་ནི་ཁ་ཤས་ཡང་དེ་འདྲའི་ག་དུས་ནས་ཅིག་ག་རེ་བཤད་ན་ཨ་ནི་སོ་སོ་ད་གང་ཟག་ལ་གང་ཟག་འདོད་པ་མེད་ན་ ཨ་ནི་ག་རེ་བཤད་ན་རྣ་བར་མི་འགྲོ་བའི་གི་ཅིག་ཚོར་བ་དེ་འདྲ་ཡོང་གི་ཡོད་རེད། ཁོང་རྣམ་པ་སོ་སོ་འདོད་པ་དེ་ལས་མ་བྱུང་བ་སོང་མཁན་ཚོ་ལ་དགོངས་དག་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་བལྟས་དགོས་མ་རེད། ངས་དེ་རེད་བ། ངས་དེ་ལྟ་སོང་ན་ཁྱེད་རྣམ་པ་ལ་ཡ་སུ་གཅིག་ལ་དགྲ་བྱེད་དགོས་ས་ནས་སུ་གཅིག་ངས་བཟོ་གི་མེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ལ་ཡ་ཨ་ནི་ཡག་པོ་ཡོད་པའི་སྨོན་ལམ་དང་། ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་གསུང་ཅི་གསུང་ང་རང་ཚོ་བོད་མི་རིགས་དེ་ཨ་ནི་གཅིག་སྒྲིལ་དང་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ། ཕར་ཚུར་འཆམ་མཐུན་ཡག་པོ་ཡོང་བ་ཞུ་སྨོན་ལམ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ལ་འཚམས་འདྲི། ད་རེས་གཟའ་ཉི་མ་འགོ་པ་ཀརྨ་ལེགས་སྒྲོན་གྱིས་ལྷན་རྒྱས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།